ག་ལ་བས། ཏོག་ཏོག་ཞོགས་པ་བདེ་ལེགས། ཧེར་པུར་ཏག་ཞོགས་པ་བདེ་ལེགས་ལེ། སྐད་ཆ་བཤད་ཀྱི་མི་འདུག་ད་སུས་སླེབས་ར། ཞོགས་ཀས་དེ་ཐེངས་མ་གསུམ་ལབ་ཚར། ད་དང་པོ་ཁ་ཆེན་དང་པོ་ཅིག་ལབ་པ་རེད། ད་ད་ལྟ་རྒྱབ་ལོགས་ལ་མང་ཤོས་འདྲ་ཞིག་བསྟན་འདུག་ད་ག་ལ་བས། དེ་ཤ་ལ་ག་རེ་དེ་ཤ། ཆ་ད་དེ། དེ་སིམ་ད་ཁྱེད་སྐར་མ་གཅིག་ནུར་ཤི་ནལ། དེ་བོ་ནེ་དེ་ཨན་དེ་ཆེན་ཨ་ཡིན་ནི་མི་ནུ་དེ་ཀུ་ཆི། དེ་འཛི་ཁ་སང་བཀོལ་སྤྱོད་བྱ་རྒྱུ་ཞིག་ཏུ་དེ་མཉམ་དུ་བཀོལ་ནས་དེ་དེ་ཆེན་བླང་ཤེས་རེད། དེ་ཤི་དེ་ལས་དེ་ངའི་སྐད་འཕྲིན་དེ་གང་བྱས་པ་ཁྱེད་རང་། དེ་ལ་གང་བྱེད་མེད་བ། དེ་ལག་འཁྲུ་ཞིག་ཀྱང་ཡིན། Oh my God. དེ་རླུང་པོ་ཡོད་ཡོད་སྐྱིད་པོ་ཞིག་བསྡད་ཀྱི་འདུག་ད་འདི་ཨ་རི་གི་ཐོ་རངས་རེད་ཤག་ར། ང་གཉིས་གཉིད་སད་ཚར། མདང་དགོང་སྔ་པོ་ཉལ། 10་དང་ཕྱེད་ཀ་ལ་མདང་དགོང་ཉལ་ཡིན་པ། ཚུར་འབྱོར་ནས་དེ་ལྟ་ད་ཨ་འདྲ་སྐད་ཤི་དཀོན་མཆོག་གསུམ། Look at this. ངེད་ཀྱི་པྲོ་ཇེཀ་ལས་ཀ་དེ་ཨོ་སི་བྱུང་ཤག་བསྟན་འཛིན་ར་ལས་ཀ་མང་ཤོས་དེ་ལ་བྱུང་ཤག་དེ་སེམས་ཁྲལ་ཡོད་ལངས་ཤག་ཨ་མ་ལགས་ས་ང་འདི་དཔེ་དེ་ཕྱིན་ས་ཁ་ས། ལོ་མ་འདི་ཨེ་འདྲ་ཆགས་ར་ཁོ་ཞེས་ཤི་ལོ་མ་འདྲ་ལ་ལྟ་དང་འདུག་ཤེས་མ་ལ་ཡིན་པ་གྲོགས་མོ་ལ་སྐད་ཆ་དྲིས་ཨིན་ཊར་ནེཊ་མི་ལྟ་ལོ་མ་རུས་པ་འདི་ཚོ་བཀོག་ཕྱིན་ཡིན་ས་ཉི་མ་གཅིག་གཙང་མ་བཟོས་ཡིན་ས། དེ་ཨེ་འདྲ་སྐད་ཤི། བསྟན་འཛིན་གྱིས་ཨེ་འདྲ་ཐེངས་མ་གཅིག་ཨེ་འདྲ་བཀོག་ནས་ལངས་ཤེས་རེ་བྱས་ཤག་ར། ཐེངས་མ་གཉིས་པ་དེ་ཨེ་འདྲ་གང་གྲང་རླུང་ནང་བཞག་ཤག་ད་ལྟ་ངས་ཕ་གིར་བཏོན་ཤག་དེ་ཚོ་ཚང་མ་བཀོག་ཨ་ནི་ལངས་ཤེས་རེ་བྱས་རེད་ལེ། ང་ཡང་འདི་ཡུན་རིང་པོ་བཞག་གི་མེད། དེ་འདྲ་སྐོར་ལབ་ད་ཧ་གོ་ཡོད། Weißt du das? Es muss knackig sein. Perfekt. Perfekt. Gut. ངས་དེ་གའི་ཚང་མ་གཅིག་བཀོག་ཁྱེད་རང་ག་རེ་བྱེད་ཀྱི་ལབ་པའི་ལས་ཀ་ཁྲ་འབྲུག་དང་པོ་གཏུམ་ནག་འདི་གས་རྒྱག་ཡིན། ཁྱེད་རང་བིལ་ཚང་མ་སྤྲད་འོ་ར། ཨོ་ཧོ་ཧོ། ཟླ་བ་གང་གི་བིལ་རེད། ཤིས། སྤྱི་ཟླ་བདུན་པའི་ཁ་ཅིག་གཅིག་ནི་འདི་ལ་འདུག་ད་ག་འདྲ་འདུག་སུད་སི་ལན་འཚོ་བ་གཅིག་སོང་ད། སུད་སི་གི་ཨ་ཚ། Oh my God. ག་ནས་ཡང་ག་འདྲ། ཚ་བ་འདུག་ཚ་བ་ལ་མེད། འཚོ་བ་ལ་ན་ཕི་ལིང་ག་འདྲ། ཚོར་བ་ག་འདྲ་འདུག་ཁྱེད་རང་ཚོར་བ། Oh my God. ད་འདི་རོ། སོ་སོ་ནང་རོ། སྐྲག་བྲལ་སོ་སོའི་ནང་རོ། འདི་ཡུན་རིང་པོ་བཞག་ན་འདི་གསང་མེད་ཆགས་རེད། འདི་ཕལ་ཆེར་གསང་མེད་སོན་འགྲོ་ཆ་ཚང་ཡིན་ཟེར། ཨ་ནའི་ཁ་ནག་ལ་སོ། ཨ་ནི་ཡ། སོ་སོའི་ནང་ལ་ཡ་འདི་ཆེ་ཆུང་གང་ཡིན་ནའི་མིན་ནའི་གི་འདྲ་ཡ་ད་མི་འདུག་སྐྱིད་པོ་འདུག་སྣང་བ་ཡོད་འགྲོ་བ་གང་དུ་ལོག་གཉིས་གཉིས་མཉམ་དུ་སྐྱེ་གི་དེ། Das sind zwei. དེ་བཟང་ངན་དེ་བསྟན་འཛིན་ང་གཉིས་རེད། ཁྱེད་རང་གཉིས་འདི་ས་ལཱད་བཟོས་ཨོ་ཁེ། བོ་ནེ་ས་ལཱད། མོ་ནི་ཁ་སྐད་ཆ་དྲིའོ། བོ་ནེ་ས་ལཱད་ག་འདྲ་བཟོས་ཡོད་ལོ། ནོ་ས་ནེ་བོ་ནེ་ཨ་ཤི་ནེ་ཀན། བོ་ནེ་ས་ལཱད། ཨོ། ད་ངས་བཟོས་གོ་བྱས་ཁྱེད་རང་ཧ་གོ་གོ་མ་རེད། ཨེ་མ་ཁ་དེ་རང་མ། ཨོ། ད་དེ་འདྲ་ཡུན་རིང་པོ་བཞག་ཡ་མ་རེད་ཀོ། Freue mich auf den Bohnensalat. མ་གི་ཚར། དེ། ངས་ཁ་སང་འདི་བྱེད་འོང་དུས་ང་ཚོ་མ་འགྲོ་སྔོན་ལ་རོ། བསྟན་འཛིན་ཏིས་ཉེན་ཁ་རེད་བསམ་སོང་། རླུང་པོ་ཞེ་ན་ཚ་པོ་རྒྱག་ན། མ་རྒན་འདི་ཚུར་བཞག་ཡིན་པ་དེ་ལ་ཏིས། མ་རྒན་འདི་རིང་པོ་སྐྱེས། ཨ་ནི་ཧྲོས་ཅིག་སྐྱེས་ཤི་དེ། མའི་སི་ཁོལ་བེ་ཅིག་ལུག་མལ་ད། འབུ་ལ་རྒྱག་མ་རེད། འབུ་ཨ་ཙི་ཁྱེད་ནི་འབུ་ལ་ཞེན་མདོག་ཁ་ལ་མ་ཡིན་གོ་ད་རྒྱུ། འོ་ཁྱེད་ལ་གང་བྱེད་མ་རེད། ཁྱེད་ཚོ་བསྡད་དེ་ན། དེ་འདྲའི་དགྲ་མཐོང་བའི་འབུ་ལ་དཀོན་མཆོག་གསུམ་གོ་དེ་མགྱོགས་ཞེན་མདོག་ཁ་ཤོར་འབུ་ལ། འབུ་དེ་མ་ཚར་འདི་ལུང་པ་དེ་ལ། ཡིན་ནའི་ང་ཚོ་འབུ་བཅད་ངས་མ་བསད་ལབ་ཡོད་པ་མ་བཏོན་བཅུག་གི་ཡོད། སྡིག་པ་ཡོད་ད་འབུ་བསད་ན། དེ་ལྟ་དང་འདུག Oh my God. འདི་པ་ར་དེ་ལ་ཡོད་པའི་སྐད་ཤི། སྦྲང་རྩི་འདུག་ཨ། དེ་ལ་སྦྲང་རྩི་ག་ཅན་སླེབས་གོ་རེད། ང་ཚོ་མེ་ཏོག་མང་པོ་འདུག་ཨ། དེ་ཚོ་གང་སླེབས་གོ་རེད། དེ་ལྟ་ད། ཞུ་སྐད་ཤི། Oh my God. I'm so happy. I'm so happy. ཝེ་སྤུ་གུ་ལ་འདི་མ་འཐེན་ལབ། སོ་སོས་འདི་འཐེན་བྱོས། ད་འདི་དངོས་གནས་འདིར་ད་རོ། བི་ཡོ། ཨོར་གེ་ནིག་ལབ་འདུག་ཨ་རི་ལ་ཨོར་གེ་ནིག་ཨོར་གེ་ནིག་འདི་ལ་ལྷག་རག་ཡ་ཡོད་མ་རེད། ད་འདི་ཚོ་སྨན་བཅོས་རྒྱག་ཡོད་མ་རེད། མི་གཅིག་གིས་འདི་ལབ་འདུག་ར། ཡ་མ་རྒན་འདི་འཁྲིས་ལ་བོ་ནེ་འཁྲིས་ལ་བཏབ་ན་ཡག་པོ་རེད་ལབ་སོང་། དེ་ཁོ་འཁྱུག་ས། འདི་ལ་འཁྲིས་འདི་རེད་ག་ཅིག་མ་རེད་ལབ་སོང་། ད་དང་པོ་དེ་འདྲའི་འདྲ་པོ་ཞིག་རེད་ཤག་ཨ་ནི་ཕ་ཆུང་ངོ་ལས་བོ་ནེ་སྐྱེས་ཤག Oh my goodness, I'm so happy. ཨ་ནི་ཡ་གུང་སེང་སྐྱིད་པོ་བྱུང་སོང་ཡ། ཨལ་གེ་མ་ཡིན། ཧ། No comments. གུང་སེང་དཀའ་ལས་ད་གུང་སེང་དཀའ་ལས་མེད་པ་ད་ཡོད་མ་རེད། དཀའ་ལས་ད་བྱུང་སོང་། དེ་སི་ལང་ཀ་ལ་ཡ་མ་ང་ཚོ་ཊེ་ཝལ་མང་པོ་བྱེད་རོགས། One way ticket. འོ་འདི་དཀའ་ངལ་འདི་རེད། གཉིད་མ་ཁུག་པའི་དཀའ་ངལ། ཐུགས་རྗེ་གནང་ཀེམ་ར་མེན། Thank you so much. འོ་འདི་གོ་བ་འགྲོ་ནས་ཀྱང་གོ་བ་འགྲོ་ནས་གཉིད་དཀའ་ངལ་ཡོད་རེད་ཡ། ཆའོ། བིལ་ཡག་པོ་སྤྲད་རོགས་གྱིས། རེག་ནོ་མང་པོ་སྤྲད་ཡོད་རེད། དེ་ཚོ་པར་སྤྲད་རོགས། ངའི་དཔེ་ཚིག་ལྟ་ལོ། Oh my goodness. དེ་ནང་ཡག་སྐད་ཤི་ནུ་སྐྱོ་དུས་པ་ལ། ང་ལ་འདི་གོ་དེ་ཡུ་བ་སྦོམ་པོ་བྱས་ར་ཡ་དེ་རིང་པོ་ཆ་བཅུ་ཡ་ཡིན་པ། འདི་ཡག་པོ་སྐད་ཤི། འདི་ཡག་པོ། I like this. ཡ་ད་ངས་འདི་ད་ལྟ་རང་བཀོད་རྒྱུ་གི་འདི་རེད་ར། འདི་བསྟན་འཛིན་གྱི་གྲང་གློག་བུ་ཆུང་ནས་བཞག་ཤི། འདི་ངས་མ་བཏོན་ཡིན་པ། འདི་ཕྱིན་བཞག་ཤི། སྙིང་རྗེ་བྲལ། ངའི་སྣོད་སྐྱོ་འདི་གཙང་མ་ཞིག་སྐྱོ་ར། བདུན་ཕྲག་གཉིས་བེད་སྤྱོད་བཏང་ཡོད་མ་རེད། འདི་བྷ་ར་ཤི་དེ་བཀྲུ་གི་ཡོད་པ། འོ་མ་དེ་འདྲ་ཏི་བ་ལེན་ན། ཝ་ལ། འདི་འགྱིག་འདི་མཚམས་མཚམས་བཀོག་ག་བཅུག་རེད་པས། ལས་ཀ་ཞེ་པོ་ཅིག་རེད་ད། ཡང་སོ་སོའི་ནང་སླེབས་ར་ད་རང་ནས་ཅིག་བྱེད་བསྡད་ཡིན་པ། བྱེད་ཡ་མང་དྲགས། མི་ནང་སླེབས་ར་ཡང་བྱེད་སྟངས་ཤེས་ཀྱི་མི་འདུག་ངས་དྲང་པོ་བཤད་འདི་ར་རོགས་པ་མ་བྱེད་པ་དེ་འདྲས་མ་རེད། ཅིག་བཀྲུ་ཡ་དེ་བཀྲུ་ས་རེད། ཁོ་ཚོའི་སོ་སོ་སོའི་ནང་ཚང་མ་སོ་སོ་རུལ་སི་ལོགས་ཀ་ཡོད་ར། བཀྲུ་ཡ་གི་ཅིག་མེད། ཡང་ག་ལེ་ག་ལེ་གོམས་ན་ཡང་དེ་ཀོ་ཤི་སུ་ཡ་བྱེད་བ་ཤེས། དེ་དེ་མ་རེད་ལ་བྱེད་བ། ཚང་མ་འདིར་བ་ཡ་སྒྲིག་འཛུགས་ལོགས་ཀ་ཡོད་ར་སོ་སོ་ནང་ལ། ཁོང་ཚོ་ཁོ་རང་ཚོ་ཀོམ་པོ་སི་བླུག་ས་ལོགས་ཀ་རེད་ཤག་ར། ཀོམ་པོ་སི་དེ་འདྲའི་བླུག་ས་ཡང་འདྲ་པ་ཅིག་དེ་བཞག་གི་འདུག་གད་སྙིགས་བླུག་ས་ལོགས་ཀ་རེད་ཤག་ཨོ་སྨྱོས། འོ་མ་མང་དྲགས་འགྲོ་སྲིད་འདྲ་མང་པོ་མ་རེད་ཆེ། ཨ་ནི་ཀོ་ཧྥི་བྲོ་བ་པར་བརླག་འགྲོ་འོ་མ་མང་དྲགས་ན། सचमुच अच्छा नहीं है ལ་ཆ་ཚང་མ། ཁྱོད་ཚང་མ་གུང་སེང་སྤྲོ་པོ་བྱུང་ཡོད་ཀྱི་རེད། ས་ཆ་ག་པར་བཞུགས་ཡོད་ནས་མང་ཆེ་དབྱར་ཁའི་གུང་སེང་རེད་བ། སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། ད་ལུང་པའི་འདི་གི་ངས་ཕ་གི་འདེགས་འདེགས་ཅིག་བྱེད་ཡ་ཡིན་པ་འདིས་ནས་སྤྲོད་ཡ་རེད་ཆེ། ང་ཚོ་ད་ཁང་པ་མོན་ཊི་རེལ་ཁང་པ་ཅིག་ལ་བསྡད་སོང་བ། དེ་ལ་དུག་ལོག་སྤྲོད་ཡ་འདུག་ཕ་གི་ཁོང་ཚོའི་ཡི་ཙི་གཉིས་བཞག་ཤག་འདི་དུག་ལོག་སྤྲོད་ཡ་གཅིག་དྲི་མ་ཞིམ་པོ་ཁ་ཡ་གཅིག་ཡི་ཙི་དེ་ཕྱིན་ན་དྲི་མ་དང་པོ་དེ་དྲི་མ་མ་ཁོམ་ར་ཡོད་ཁྱད་མཚར་པོ་འདུག་འོ་འདི་ད་ཚུར་ལྟ་ཆོས་ཤིག་ཨར་ཅོ་བཀྲུ་རྒྱུ་ཡིན་ནི་བཀྲུས་མེད་པ་འདྲ་པོ་དྲི་མ་དེ་ཞེ་ན་ཚ་པོ་འདུག་ས། སྟབས་ཡག་ནི་ཨར་ཅོ་ནང་ནས་གཉིས་ཁྱེར་ཡོད་པ། ཁྱེར་ན་ཡག་པོ་འདུག་ད་ག་རེ་ཡིན་ནའི་ཅིག་ཁྱེར་འགྲོ་ན། ཡང་ཨར་ཅོ་གཞན་དག་འདི་སྒམ་ནང་བཀྲུས་བཞག་རྒྱུ་ཞིག་འདུག་འདི་ཡང་ཨོ་སི་འདུག་རོ། དཀའ་ངལ་འདི་འདྲའི་སྤྲད་ཀྱི་འདུག་ད་མཚམས་མཚམས། ཨར་ཅོ་ཀྲབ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 ་དེ་ནས་གཉིས་ཁྱེར་རོ། ཕན་ཐོགས་འདུག་ཆེ་གུང་སེང་འགྲོ་དུས། इतना अच्छा है, इतना अच्छा है ལབ་བྱུང་། ཧའོ་སལ་པ་པིར་གོ་དོ་ང་དེ་མཚམས་མཚམས། ང་ཚོར་འདི་ཡོད་ཡོད་སེམས་པོར། ད་དེ་ཐོག་ཁ་ནས་ཕབ་ན་མ་ཤེས་མི་འདུག་འོ་འདི་ལམ་སང་འདི་བཏང་སོང་ཤེས་ཤི་བུ་ལ་དེ། འགྲོ་བསྡད་ཤག་མི་སྲིན་ཕ་གི་འགྲོ་བསྡད་འདུག་ཨ། དུག་ལོག་བཀྲུ་ས་མི་སྲིན། ད་མི་འདུག་ཨ་ཡོ། ཨ་ར། ཕན་ནི་ཕ་ལ་ཨེ་སི་ཞེ་པོ་བཏང་གི་རེད། འདི་ག་ནས་དབུ་འདུས་ཨེ་སི་དཔེ་དགའ་པོ་འདུག་ཨ། ཨེ་སི་པར་ཨེ་སི་ཁྲིད་ལ་སྦྱར་དེ་རེད། དེ་ལ་ཨེ་སི་ཡོད་མ་རེད། ཡང་འདི་ང་རང་ལ་ཡག་པོ་འདུག་རྩེ་རྒྱག་མ་ར་འདི་དོན་དག་ལ། ཡང་གཅིག་ཨེ་སི་ལ་དགའ་པོ་གཅིག་ཨེ་སི་ལ་དགའ་པོ་མེད་རྒྱུ་རེད་ད་མང་ཆེ། ཨ་ནི་དཀའ་ངལ་སྤྲད་ཀྱི་འདུག་དེ་ཚོ་ཚང་མ་ཁ་སང་ཕ་གི་གཅིག་བཀྲུས་ཚར་ཉེ་དེ་ཉེ་འོ་འཇུ་འདུག་ཨ། རྒན་མོ་ཡན་ཡོད་ལང་གི་ཐེངས་མ་གཅིག་བཀྲུས་ཡོད་རང་ཡང་ལག་བཀྲུས་ཀྱིན་ཕྱི་ལོགས་སྐམ་ཞིང་གཅིག་ལྟར་ཆར་པ་ཀྱིན་རླན་པ་བཟོས་ཤིག་ཡང་རང་ཅག་སང་ཉིན་གཅིག་བཀྲུ་ཡ་ཆོག་དེ་ལས་སྐྱེས་དོ་དེ་ཚོ་ལྐོག་ལམ་ཁ་གཙང་མ་བཟོ་མཁན་སླེབས་ཡིན་ན་གཅིག་ལེན་ཟེར། གྲོགས་པོ་འདི་གཙང་མ་བཟོ་ཡིན་དེ་ལ། ད་ངས་མེ་ཏོག་འདི་གཙང་མ་བཟོས་ཕྱིན་ཐང་གི་འདི་བཞག་བཞག་ཡིན་པ། ཁོ་གཙང་མ་བཟོས་ར་སྙིང་རྗེ་པོ་རུ་ཞིག་མཐོང་གི་འདུག་ཅང་སི་ཏན་འདི་བཞག་ཡིན་པ་ད། དང་པོ་ད་ང་གཡུག་དགོས་བསམ་སོང་། དེ་ཉོབ་སོང་ཡ། གད་སྙིགས་རབ་ཞིག་མང་པོ་ཐོན་གི་འདུག་དེ་ནས། ད་འདི་བཞག་ཡ་རེད། ཅིག་བྱས་ན་དེ་ལ་ཡག་སྐྱེ་གི་ཡོད་ན་ག་ཤེད། དེ་ཉི་མ་དགོས་འདུག་ཨ། གཟུགས་པོ་མ་བཀྲུས་ཉིན་འདི་བྱེད་བཞག་ཡིན། ཆུ་རྒྱག་ཚར་ཡིན་པ། ག་རེ་ལགས་སོ་ལ། ཁྱོད་ཁ་ནས་ཐོས་ལ་སོ་ཨན་བྱེད་མ་རེད་ད་ཁྱེད་རང་། འདི་ནང་ལ་དབུར་ཏེ། ཨ་བ་པ་རེ། མ་རྒྱབ་རང་རྒྱབ་བཞག་ཨ། དུག་ལོག་ཁ་ཤས་ནི། ད་ག་ཚོད་ཚ་བ་ཡོད་ནའི་ང་རླུང་བུ་བཏང་རོགས་ཡོད་ཡོད་ཉོབ་ཀྱི། ང་གཉིས་འདི་དོན་དག་རྩེད་ཤོར་གོ་ད། རླུང་འཁོར་དོན་དག་ལ་དེ་ཉལ་ཁང་བུ་ལས་ཕུལ་བཏང་ཤག Oh my god. I don't like. ཁྱེད་རང་གཅིག་པོ་ཡིན་གྱི་རེད་ཟེར་རླུང་འཁོར་ལ་མ་དགོངས་ཡ། སྐུ་མཁྱེན་ཁྱོད་ཚོ་སུ་ཡོད་ལབ་རོགས་ཀོ་མེན་ནང་བྲིས་རོགས་བྱས་ལོ། ད་ངས་དེ་དུས་ཨ་ནི་ཨ་ཅག་ལ་དེ་པར་ཞིག་བཏང་དགོས། ངའི་ཨ་ཅག་ཨ་སེ་སོང་འདི་ད། ཨེ་སི་དང་རླུང་འཁོར་དེ་འདྲ་འདུག་ཨ། ཡ་ཡོད་ཉོབ་ཀྱི། ད་དུག་སྦྲང་གི་སྨན་ཞིག་འདུག་འདི་ལ་པར་ཞིག་རྒྱག་འདུག་དེ་གཅིག་འདུག་ཨ། Oh my god. ང་ད་དེ་ཉིན་མོ་ཁོང་ལ་ད་ར་བློ་གསལ་ལབ་ཡོད་པ་ཉེ་བོ་འདུག་ལ། དེ་པར་ཞིག་བརྒྱབ་ནས་ཨ་ཅག་ཅིག་བཏང་ཡ་ཡིན། ག་རེ་ལབ་ན། ཁ་སང་ཨ་ཅག་མིག་རོ་ཆུང་བ་ལ་འགྲོ་ནས་དེ་མི་འདུག་ལ་སོ། རྫོང་ཡིན་ཟེར་ད་ཞེ་ན་ལ་ཇི་ནི་ཝ་ལ། ད་མིག་རོ་འདྲ་མ་འདྲ་ཡོད་ར། ཡང་མཚམས་མཚམས་ཡང་ཁོ་རང་ཚོ། ད་ཚང་མ་རྒྱབ་བྱ་ཡར་ཤ་ལྕགས་དེ་མ་བཏང་བཞག་ཡོད་རེད། འོ་འདི་པར་ཅིག་རྒྱབ་ཨ་ཅག་ཅིག་བཏང་རོགས། ང་ཚོའི་དེ་ལ་གང་ཞིག་ང་ནི་དུག་སྦྲང་ཞེ་པོ་ཅིག་དེ་བྱེད་མ་སོང་། དམིགས་བསལ་གྱི་འདི་བྱེད་མ་སོང་། དབང་འདུས་དེ་དུག་སྦྲང་འདྲ་དང་པོ་རེད་ད། འདི་གང་ཡག་པོ་ལ་བ་ཨོན་དང་ཨོཕ་བྱས་ད་སུ་ཝིཆ། ང་གལ་སྲིད་ཧ་མ་གོ་ངས་དེ་འདྲ་ཡོད་ན་ར། ཡོད་སྲིད་མ་རེད། དེ་མིག་རོ་ལ་བཙོང་ཡ་ཡོད་རེད། ཧ་ས་མིག་ཀིན་སི་ཊོབ། ཁ་སང་མིག་རོ་ནས་ར་དེ་ཉོས་ཡིན་པ། དེ་ཡག་པོ་འདྲ་ཞུ། ཤུ་ཀོ། ཨོ་ཁེ། ད་ང་ཡི་ལས་ཀ་འགྲོ། ད་ང་གཉིས་ལྟད་མོ་དེ་ལྟ་དེ་ཡོད་པ། ད་ཡང་འདི་ལྟར་སེམས་པ་སྐྱོ་ངེས་འགྲོ་ཆེས་ད། རོ་ཤི་དེ་བསྟན་འཛིན་ལ་རེད་ཁོ་ཡིན། དེ་ཀི་རི་སི་པི་འདྲ་བོ་སྐོར་ད་ཡང་། ཇི་མོ་སྟེའོ་ད། ཨོ་དེ་མགྱོགས་ཚོགས་པ་མི་འདུག་དེ་ག་རེ་རིན་ཆི་ཀིན་ཆི་ཀིན། ག་རེ་བར་གར། སུབ་བཟོས་རུ་གོ། 140ལབ་པས། 148། 148། ཡིན་རྒྱུ་ར་ད། གང་ཡོད་ད་དེ། ཡོད་ཡོད་རེད། ཡང་དགོང་དག་ཁ་ལག་བཟོ་དགོས་ཟེར་རོ། ཁ་ལག་ཞིམ་པོ་འདི་འདྲའི་ཟ་གི་མེད་ལ་བར་ད། ཞིམ་པོ་ལ། རླུང་བུ་སྐྱིད་པོ་ཞིག་རྒྱག་གི་འདུག་དེ་ཕྱིར་ང་གཉིས་དེ་དེ་ག་བྱོས་ཤིང་དེ་དགོས་མ་རྣམས་ཀྱི་ཕྱི་ལོགས་ལ། ཨེ་ལར་ཇི་ཡོད་ར་ཕྱི་ལོགས་དེ་ན། ལན་རྒྱག་མི་འདུག་ངའི་བརྙན་ཐུང་གཟིགས་མཁན་དེ་འདྲའི་གསར་པ་དེ་འདྲ་ཡོད་ན་ད་རོ། རི་ཀོན་ལབ་ན་དེ་འདྲའི་ཅིག་རེད་ཆེ། གྲོང་གསེབ་ཆུང་ཆུང་ཤ་ཚ་པོ། ཨོ་སེམས་སྐོར་ར་རྒྱག་འགྲོ་དེ་ར། ཆུ་ཚོད་ཕྱེད་ཀ་ཙམ་འཆམ་འཆམ། ཨ་ནི་ཚུར་ཡོང་དུས་མ་ཎི་བསགས་ཀྱི་བསགས་ཀྱི་དེ། ད་ཕར་ཡང་བི་ཌིའོ་ཏོག་ཙམ་རྒྱག་མ་ར་ཏོག་ཙམ་དཀར་ཆ་འདུག་འདི་འདྲའི་ཕར་འགྲོ་ར་སློབ་གྲྭ་ཁང་པ་ཕ་གི་ཆུ་ཚོད། དགོང་དག་ཆུ་ཚོད་9དང་སྐར་མ་20ཟིན་འགྲོ་འདུག་ལ་ཡིན། འདི་ད་ང་ཚོའི་རྒྱལ་ས་ཨེ་འདྲ་ཅིག་རེད་ཆ། ཝིན་ཏ་ཏུར། ཝིན་ཏ་ཏུར་སྐད་གྲགས་ཆེན་པོ་དེ་སླེབས་སོང་། ད་ལྟ་མི་ཞེ་དྲག་མི་འདུག་ཡ། ཁྱེད་རང་ག་ཅི་ལ་23རེད། ཞིམ་མདོག་ཁ་པོ་འདུག་ད། སེ་ལ་ཌི། ཁྱོད་རང་། ངས་ག་ཅི་ལོ་གར་ང་གཉིས། ཏོག་ཙམ་མ་རེད་གཅིག་པ། 22པེ་ཤ་90། ང་ད་ག་སི་མི་ཏའི་དགའ་བོ་ཡོད་པ་ཁོས་བཏུང་ཧོ། ཇུས་དེ་ལ་རེད། ཇུས་དེ་ལ་སྒོར་མོ་7དང་པེ་ཤ་40རེད། ཞལ་ལག་མཉེས་པོ་གནང་གོ། ཨོ་ཁེ། འདི་ངའི་དོན་དག་དེ་སླེབས་ར། ཁ་སང་ཊི་བིཊ་ལ། དེ་ཞིམ་ཤོས་ཁ་ལག་ག་པར་རེད་ས་དེ་སྟེར་གི་འདུག་ཁ་ལག་བག་ལེབ་གཅིག་གྷ་ར་ཏིས་རེད་ས། ཁྱེད་རང་གཅིག་ལེན་ཆོག་ལེན་མེད། ད་ང་གཉིས་ཊི་བིཊ་ཁ་ལག་ཟ་ཚར་སོང་། ཚ་པོ་འདུག་རོ། ཡང་ཡིན་ནའི་ཨེ་འདྲ་ཞེ་དྲག་ཚ་པོ་མི་འདུག་ཨ། ཏྲེ་བིས་ཀྱི་ཁ་ལག་ཟ་ཚར་སོང་ལེ། ཞིམ་པོ་ཞེ་པོ་བྱུང་སོང་། ཁྱེད་རང་ག་འདྲ་འདུག་ཨ་རེ་གི་བར་གར་དགོས། ཨ་མོ། རག་གི་མ་རེད་དེ་ལ་གཅིག་པ། གཅིག་པ་རང་མ་རེད་ལ་ཡིན། ར་ད་རག་ཡོད་ཀྱི་ར་བ་ཡང་གཅིག་པ་མ་རེད་ལ་ཡིན། ད་ཉོ་ཆ་དེ་འདྲ་མང་པོ་ཁྱེར་ཡོང་ད་ཡང་ལིཕ་ནང་བཏང་བཞག་ཡོད་ཉིག་ད་དེ་ཉི་མ་ཚ་བ་བསྟན་ཟེར་བ་ཡིན་ནའི་དེ་མི་འདུག་ཧུ་མིཌ་ཅེས་མི་འདུག་སྐམ་པོ་ཌ་རའི། དེ་འགྲོ་ས་ཅའོ། ལ་རྒྱན་ཁྱིམ་ཚ་སོ་ཆེ། ག་ལེ་ག་ལེ་འགྲོ་བར་ག་ལེ་བྱས་དབུགས་ཐག་རིང་པོ། མགྱོགས་པ་མགྱོགས་པ་འགྲོ་ནས་མཚམས་བཞག་མར་ད་ར་ཡ། ཨོ་ཁེ།